ཡ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་ང་ཚོ་བརྙན་ཐུང་དེ་ག་རེ་བཟོ་གི་ཡིན་ཟེར་ན། ཨ་ནི་སྦག་སྦག་གི་ཐོག་ལ་ཡ་ཨ་ནི་གཟུགས་ཚད་རིང་ཐུང་ང་ཚོ་མི་བཞི་ཐམ་པ་ཡོད། མི་བཞི་དེ་གཟུགས་ཚད་རིང་ཐུང་མི་འདྲ་བཞི་རེད་དེ་ཤག་ཨ་ནི་གཟུགས་ཚད་འདི་འདྲ་ཅིག་ལ་ཏག་ཏག་རེད་ཤག་འདི་འདྲ་ཅིག་ལ་འདི་འདྲ་ཅིག་ཉོ་དགོས་འདུག་ཟེར་ནས་དེ་ང་ཚོ་ཚད་ཅིག་རྒྱག་ཡིན། ཚད་རྒྱག་དགོས་པའི་རྒྱུ་མཚན་དེ་ག་ཡིན་ཟེར་ན། ད་ང་དང་ང་འདི་འདྲ་གཟུགས་པོ་ཐུང་ཐུང་མང་པོ་ཅིག་གི་སྦག་སྦག་འདི་འདྲ་དེ། ཨ་ནི་དེ་ལས་ཨ་ནི་ཉོ་སྙིང་བྲོ་མཁན་མང་པོ་ཞིག་ཡོད་རེད། དེ་ཡིན་ན་ཡང་ཡོད་སེམས་ཁྲལ་གཅིག་ག་རེ་སླེབས་ཡོད་རེད་ཟེར་ན། སྦག་སྦག་འདི་འདྲ་ཅིག་ན་རྐང་པ་སྙི་བོ་ཡོད་མེད་དང་ཨ་ནི་ཏག་ཏག་ཅིག་བསྡད་ཀྱི་ཡོད་མེད་སོ་སོ་གི་བསམ་ཚུལ་ལེན་མཁན་མང་པོ་ཅིག་ཡོད་རེད་བ། དེ་འདྲའི་སྐོར་ལ་ཡང་དོགས་པ་སེལ་ཡ་ལ་ཡང་ཨ་ནི་གཟུགས་པོ་རིང་ཐུང་འདི་འདྲ་ཅིག་གི་འདི་འདྲ་ཅིག་ཉོ་ན་ཏག་ཏག་རེད་ཤག་སྦག་སྦག་འདི་འདྲ་ཅིག་གཟུགས་ཚད་འདི་འདྲ་ཅིག་ལ་ཏག་ཏག་རེད་ཤག་ག་འདྲ་རེད་ཤག་ག་འདྲ་རེད་ཡོད་མེད་སྐོར་ལ་ཡང་ཨ་ནི་དེ་འདྲའི་སྐོར་ལ་ང་ཚོ་ཨ་ནི་བརྙན་ཐུང་ཅིག་བཟོ་ཡ་ཡིན། སྤྱིར་བཏང་ནས་བརྙན་ཐུང་དེ་འདྲའི་སྐོར་དེ་རྒྱ་ནང་ལ་འདྲ་བོ་བྱས་ན་མང་པོ་ཞེ་ཅིག་འདུག་དེ་ཡིན་ན་བོད་སྐད་ཀྱི་ཐོག་ལ་ང་ཚོ་བོད་པ་གི་ནང་ལ་དེ་འདྲའི་བཟོ་མཁན་དེ་ཞེ་དྲག་དེ་འདྲ་ཅིག་མཐོང་མ་སོང་། དེ་འདྲ་ཡིན་དེ་ཨ་ནི་ང་ཚོ་སྦག་སྦག་སྣ་ཁ་མི་འདྲ་བ་སྣ་ཁ་ལྔ་དྲུག་ཅིག་ཡོད། ཨ་ནི་མཐོན་པོ་དང་དམའ་མོ་དང་ཁ་ཤས་ཅིག་ཡོད། དེ་འདྲའི་སྒང་ལ་ཡང་ང་ཚོ་གཟུགས་ཚད་མི་འདྲ་བ་བཞི་གི་ཐོག་ནས་ཨ་ནི་ཚད་བརྒྱབ་ནས་ག་འདྲ་ཏག་ཏག་རེད་མོ། དེ་འདྲའི་ཐོག་ལ་ལྟ་ཡ་ཡིན། ཨ་ནི་རྣམ་པ་ཚོ་གཟུགས་ཚད་ག་འདྲ་འདྲ་བོ་བྱས་ན། སོ་སོ་སོ་ཚད་དཔག་བྱས་ནས་ང་ལ་དེ་འདྲ་ཅིག་ཏག་ཏག་ཡིན་ས་རེད། སོ་སོ་ཅིག་ཕལ་ཆེར་ཧ་གོ་འགྲོ་གི་རེད་བསམ་གི་འདུག་ཨ་ནི་དེ་ཐོག་ལ་ཡ་ཚད་རྒྱག་ཡ། ལགས་སོ། ཨ་ནི་དང་ཤོས་ཚད་རྒྱག་ས་དེ་ག་འདྲ་ཡིན་ཟེར་ན། Royal Enfield Classic350། ཨ་ནི་དེ་ལ་ཚད་རྒྱག་ཡ། ཨ་ནི་Shotgun650། ཨ་ནི་Yamaha Scooty། ཨ་ནི་Aerox། ཨ་ནི་Meteor350དང་ཨ་ནི་100 350དང་Meteor ཨ་ནི་650ལ་སོགས་པ་ཚང་མ་དེ་ལ་ཡ་ཚང་མ་ལ་ཡ་ག་ལེ་ག་ལེ་ཨ་ནི་ཚད་རྒྱག་ཡ། ལགས་སོ། ད་དང་པོ་ང་ཚོ་ག་རེ་ཚད་རྒྱག་དང་པོ་ཁྱོད་རང་ཚད་རྒྱབ་ད། དང་པོ་ང་ཚོ་ད་འདི་Classic350དེ་ལ་ཚད་རྒྱབ་ཤག་ར། དེ་ཁྱོད་ཀྱི་གཟུགས་ ཨ་ནི་ད་ང་གི་གཟུགས་ཚད་རིང་ཐུང་འདྲ་བོ་དེ་ག་རེ་ཡིན་ཟེར་ན། ལྔ་ཚེག་ལྔ། ལྔ་དང་ལྔ། ལགས་སོ། ལྔ་དང་ལྔ། ལྔ་དང་ལྔ། five ག་རེ་ལབ་འདུག 5.5། 5.5ཡིན་ན་དེ་རེད་ད། ལྔ་དང་ལྔ། དེ་འདྲ་བོ་བྱས་ན་ག་འདྲ་བྱེད། ཨོ། རེད་པོ་མེད། རེད་པོ། རེད་པོ་མེད་ལ་ད་རེད་པོ། ཨོ་དེ་མི་འདུག་ཨ་ནི་ཁོ་རང་འདྲ་བོ་ན་ད་ལྟ་height། ཡ་ད་ང་height འདྲ་བོ་བྱས་ན། ལྔ་དང་ལྔ་རེད་ཤག་ལྔ་དང་ལྔ་རེད་བ། ལྔ་དང་ལྔ། ང་གི་གཞོན་ན་འདི་འདྲ་འདྲ་བོ་ཅིག་སླེབས་འདུག་དེ། རེད། ལྔ་དང་ལྔ་ལ་ན། རྐང་མགོ་རྐང་མགོ་ཚུགས་ཀྱི་ཐུག་གི་འདུག་འདི་འདྲ་འདྲ་བོ་ཅིག་རེད་ཤག་ད། ཕྱི་དེ་རོ་ཐུག་མི་འདུག་རྒྱབ་ལོགས་མི་ཅིག་བཞག་སོང་ན་ཨ་ནི་ཏག་ཏག་མ་ནན་འགྲོ་གི་འདུག་ཨ་དེ། དེ་མ་ཏག་ཏག་ལེ། ཨ་ནི་ཏག་ཏག་འདྲ་བོ་ཆགས་འགྲོ་གི་འདུག All right. ཨ་ནི་འདི་འདྲ་འདྲ་བོ་བྱས་ན་ད་ང་ལ་ཅི་ཏག་ཏག་རེད་ཤག་དེ། རྐང་མགོ་ཏག་ཏག་འདྲ་བོ་འདི་འདྲ་ཅིག་ཐུག་འདུག་ཨ་ནི་ཡར་མར་རྒྱབ་ཤ་རྒྱག་དགོས་ན་སྣང་དག་མི་འདུག་ད། སྤྱིར་བཏང་ནས་རྒྱབ་ཤ་དེ་ཚོ་རྒྱག་མ་ཐུབ་ན་འདི་ལྗིད་ཁོག་ཚ་བོ་རེད་འདུག་འདི་ལྗིད་ཚད་བྱས་པ་ན་ཀི་ལོ་190ལྷག་ཙམ་འདུག 200མ་ཟིན་ཙམ་འདུག་དེ་དེ་ཡོ། ཏག་ཏག་ཅིག་མ་ཉོས་ན་དེ་ཚོ་ཁག་པོ་འདྲ་བོ་རེད་ཤག་དེ་འདྲ་འདྲ་བོ་རེད་ཤག་ངས་བཞོན་པ་ཡིན་ན། ལགས་སོ། ཨ་ནི་ཁོ་གཟུགས་ཚད་འདྲ་བོ་ཡིན་ན་ལྔ་དང་དྲུག་རེད་བ། ལྔ་དང་དྲུག་འདྲ་བོ་ཞིག་རེད། ད་ཁོ་གིས་བཞོན་ན་ག་འདྲ་འདྲ་བོ་ཞིག་འདུག་ཅིག་ལྟ་བ་མ་རེད། ནི་ཁོ་རང་ང་ཚོ་ཚེ་རིང་ཟླ་བ་སྒྲོལ་མ་10། ཟླ་བ་སྒྲོལ་མ། ད་ཁོ་རང་སྒྲོལ་ན་འདི་གཅིག་པ་འདྲ་རེད། ད་ཨིན་གཅིག་གཉིས་སི་ཁྱེར་བ། ད་ང་གཉིས་དང་གཅིག་པ་གཅིག་པ་འདྲ་རེད་ཤག་ད། དེ་སྐོར་ལ། 5། 5.6 རེད། ལྷམ་གོག་དེ་གི་ཁྱད་པར་ཞེ་པོ་བཏང་གི་འདུག་ཁོ་ཤུགས་ཆེ། ཁོ་ཤུགས་ཆེ། ལྷམ་གོག་དེ་གི་ཁྱད་པར་ཞེ་པོ། སྤྱིར་བཏང་མི་ལ་ཤུགས་ཡོད་མེད་ཀྱི་ཁྱད་པར་བཏང་གི་འདུག་ཤུགས་ཏོག་ཙམ་ཡོད་ངེས་ན་ཡང་མོ་འདྲ་བོ་ཆགས་འགྲོ་གི་འདུག་ཨ། འདུག་འདུག་ཨ་ནི་ལྷམ་གོག་འདི་འདྲ་འདྲ་བོ་བྱས་ན་ཏོག་ཙམ་མཐོན་པོ་དེ་ཡོད་ཕལ་ཆེར། ཨིན་ཅི་གཅིག་འདྲ་བོ་ཕལ་ཆེར། ད་མ་དགོས་ར། ཏོག་ཙམ་མ་དགོས་ར། ཅང་འགྲོ་ཡོད་ས་རེད། ད་ཡ་དང་། ད་ཡ་དང་། དོག་མ་འོང་ཆ། ཡ་ལགས་སོ། ཡ་ཡ་ཚེ། ཨོ་དེ་རེད། རེད་ཤག་ད་ལྟ་རེད་ཤག་ད་གི་དངོས་གནས་ས་གནས་དེ་འགྲོ་ཚོང་ཐོང་། པིག་ཅར་ཧི་རོ་འགྲོ་ཐོང་འདུག་ད་གི་South Korea ཧི་རོ་འགྲོ་ཡོ། ད་རྡོ་རྗེ་བཞོན་ན་ག་འདྲ་འདུག་ཨ་འདུག་དེ་ཁོ་རང་ལ་ལེམ་ཊ་ཡར། ཁོ་རང་ན་ཕོ་གསར་སྤྲང་མོ་རྫིག་པོ་ར། ད་ང་ཚོ་གཉིས་པ་རྡོ་རྗེ་གི་རིང་ཐུང་ག་ཚོད་རེད། 5'10། ཁོ་རང་འགྲོ་ན་5། ལྔ་དང་བཅུ། 5 5། ལྔ་དང་བཅུ། ད་ཁོ་ཚོ་སྣང་དག་ཡོད་མ་རེད། ཡིན་ན་དཔེ་ལེན་པོ་ཆགས་ཀྱི་རེད། ཁོ་མི་སྟོབས་ཆེན་པོ་རེད་བ། སྟོབས་ཆེན་པོ་རེད། ཨ་ནི་ཁོ་རང་ཨ་ནི་ཕོ་གསར་རྫིག་པོ་སྤྲང་མོ་འདི། ད་དེ་འདྲ་དུ་སྐད་ཆ་ཁོ་ནི་ཡོད་མ་རེད། སྐད་ཆ་ཁྱོན་ནས་ཡོད་མ་རེད། ད་ཁོ་རང་ནི་སེམས་ཁྲལ་སླེབས་ས་དེ་ག་རེད། ང་འདྲ་ང་ཞིག་བྱ་བ་གི་གཟུགས་པོ་ཐུང་ཐུང་ཚོ་ལ་དེ་ནས་སེམས་ཁྲལ་སླེབས་ཡོད་རེད། རེད་རེད་རེད། ཨ་ཁོ་རང་འདྲ་བ་ན་དེ་ཏག་ཏག་ཡོད། ད་ཁོ་འདྲ་བོ་དེ་ན་ད་སྐད་ཆ་ཁོ་རང་ཡོད་མ་རེད། ག་འདྲ་བཏང་དགོས་ན་ ཡར་བཏང་ན་རེད། མར་བཏང་ན་མར་བཏང་ན་ཨ་ལོག་རྒྱག་དགོས་ན་རྣམ་དག་ཁོ་ར་ཡོད་མ་རེད་ད། ཡ། ཨ་ལོག་མང་ཤོས་ཁོ་རྒྱག་པ་རེད། དེ་འདྲ་རེད། དཔེ་ལེན་མི་འདུག་ད་ལྟ་འདྲ་འདུག་ད་ཁོ་ཚོ། ད་ཆུ་བཟང་ག་ཚོད་རེད། ཆུ་བཟང་། ང་5.7། 5.7། 5'8རེད། 5'8། 5'8། 5'8། ཕལ་ཆེར་ཏག་ཏག་ཡོད་རེད། 5'8གི་ཤོར་ན་ག་འདྲ་འདུག 5'8། 5'8། 5'8། ཨ་མ་ཏག་ཏག་རེད་དོ། ཕྱི་ཏི་ས་ལ་ཐུག་འདུག་ཨ་ཁྱེད། ཏག་ཏག་ས་ལ་ཐུག་འདུག་ད་ཁོའི་ནང་དང་མི་འདུག 5'8དང་5'10། ནང་དང་ཁོ་རང་མི་འདུག་ལྔ་དང་ལྔ་ལས་འགྲིག་ས། ཨ་ནི་ལྔ་དང་བཞི། བཞི་ལས་འགྲིག་ས་རེད། ལྔ་དང་གསུམ་ཡིན་ན་དེ་ནི་ཏོག་ཙམ་ཁག་པོ་བྱེད་ས་རེད་བ། དེ་དང་ནང་དང་མི་འདུག་ད་དེ་རྗེས་ལ་ང་ཚོ། ཡག་པོ་འདུག་ཡག་པོ་འདུག་ཤོཊ་གན་ད། ཤོཊ་གན། ཤོཊ་གན། ལོག་བྱས་ཤག་ཧེན་ཌལ་ལོག་རེད། ཤོཊ་གན་དེ་ཙམ་མཐོ་བ་འདུག་ཕར་ལྟ་ཙམ་པ་དེ་ཙམ་དམའ་མོ་རེད་ཞིག་འདུག་འདི་མཐོན་པོ་འདི་ཡ། ཡ་ཤོཊ་གན་ཤོད། རྒྱག་པ་ཤོད་ད་ག་འདྲ་འདུག་ཤོཊ་གན། སྦག་སྦག་དེ་ཤོཊ་ཡོད་གན་ཡོད་རེད་ལ་ག་ཤེད་མིང་སྐོར་ཤོཊ་གན། ཤོཊ་གན། གཅིག་པ་འདྲ་རེད་དེ། ཤོཊ་གན་650། དེ་མཐོ་བ་འདུག་ཨ། དེ་དེ་མཐོ་ཡོད་རེད་སྦག་སྦག་དེ། ང་ལེན་པོ་དེ་ཁྱོད་ལེན་པོ། ད་དེ་ལྗིད་ཁོག་ཚ་བོ་ཡོད་ར། ད་ཁོ་སྟོབས་ཆེན་པོ་ར། ཁོ་རང་འདྲ་བ་ན། 650རེད། རྩམ་པ་ཡག་ཤ་ཟ་ངེས་རེད། ཨ་ནི་ཚེ་རིང་གི་ཁ་ལག་ཞིམ་ཚོད་འདིར་ད་རྩམ་པ་ཡག་ཤ། ཨ་འདི་དེ་ལ་ཡུ་ཊུབ་པར་ཅིག་འདུག་དེ་ཕ། ད་ང་ཤོར་ན་ག་འདྲ་འདུག་ཅིག་ལྟ་བ་ར། འདུག་འདུག་འདུག་ད་དེ་སང་གའོ། ད་ང་གཉིས་ད་གཅིག་པ་རེད། ད་འདྲ་མ་ང་གཉིས་གཅིག་པ་རེད། ད་ཚེ་རིང་ཨ་ནི། དེ། ཁོ་རང་ང་གཉིས་གཅིག་པ་རེད་ད། 6.2རེད་ཧའིཊ། 6.2། དྲུག་མ་རེད་ད་ཕའིབ་རེད། ཕའིབ་པོའིན་ག་ཚོད་རེད། ལྔ་དང་ལྔ། ལྔ་དང་ལྔ། མ་རེད་ལྔ་དང་དྲུག་ལྔ་དང་ལྔ་གི་གཟུགས་ཚད་ཕྱིན་པ་ཡིན་ན་འདི་ཉོ་ན་འགྲིག་འགྲིག་ས་རེད། ཡིན་ནའང་འདི་ལྗིད་ཁོག་ཚ་བོ་དེ་དེ་ཡིན་དེ། ཨ་མའི་ཨིན་ཇི་དེ་ལྗིད་ཁོག་ཚ་བོ་དེ། དེ་ལ་ཏོག་ཙམ། མོ་ཊ་ཚོང་ཁང་ཡོད་ས་ལ་ཏོག་ཙམ་དཀའ་ལས་མེད་འགྲོ་ས་ས་འདྲ་བོ་ཅིག་རེད་རེད། ཡིན་ན་ད་འགྲིག་འགྲིག་ས་རེད། འདི་ལ་ད་དེ་ཕར་ཕྱོགས་དེ་ཏོག་ཙམ་མ་འདུག་ཨ། ཕར་ཕྱོགས་དེ་ཏག་ཏག་འདྲ་ཤོཊ་གན་དེ་ཁོ་རང་ལ་ལེན་པོ་འགྲོ་འདུག་ཤོཊ་གན་ནི། ཤོཊ་གན། འོ་དེ་འདྲ་རེད་ཤག་ཨ་ནི་རེད་ཨེན་ཕིལ། ཨ་ནི་ཕ་ཆོས་དེ་ཡ་མ་ཧ་རེད། ད་རྡོ་རྗེ་ལ་ད་ད་ཡ་ད་ཁོ་ཚོ་ལ་ད་རྣམ་དག་ཡོད་མ་རེད། གཟུགས་པོ་རིང་པོ་རེད། ཁོ་གཟུགས་པོ་རིང་པོ་རེད། ཨ་ནི། ཁོ་5'10འགྲོ་ན། ཏེ་སིག་ཏེ་སིག་འདི་འདུག་ད། ཏེ་སིག་ཏེ་སིག་མ། 5'10ཡིན་ན་ད་ད་རེད། ད་ད་ཡིན། གཞན་པ། 90། ཨེ་རོ་སི། ཕ་ལ་བུ་ལེཊ་མང་པོ་འདུག་ཕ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 ་བུ་ལེཊ་མང་། ཨེ་རོ་སི་ལ་ལྟ་མོ་ད། ཨེ་རོ་སི་ཡིག་ཤོ་ར། ཨེ་རོ་སི། འགྲོ་ཕ་ཕ་ད་འགྲོ། ད་ང་ཚོ་དེ་ལ་སྦག་སྦག་བཙོང་ས་མང་པོ་རེད། སེ་ཀེན་ཧེན་སྦག་སྦག་ཡ་བིར་ལ། ད་ང་ཚོ་བིར་ལ་སེ་ཀེན་ཧེན་སྦག་སྦག་ཁང་རེད། ཨ་ནི་རང་ཚོ་ཞུ་མ། གོ་ན་དེ་ཕེ་ཆེ་ཆུ་ལིང་བུ། ད་མི་ཊར་350ཟེར་མཁན་དེ་ཡོད་དེ་ཙམ་མ་བོ་ཡོད་ར། གཅིག་ནས་གཅིག་མང་ང་འདི་ལ། གཞན་པ་ཚོ་ལ་ད་དེ་ཀི་ལ་སི་350ལ་ད་དེ་འདི་དེ་ཙམ་མ་ཡོད། གཞན་པ་དེ་མཐོ་ཚད་འདྲ་བོ་ཕྱིན་ན། འདི་སྙིང་རྗེ་མོ་འདུག 815འདྲ་བོ་རེད། MM་ལ་ཡོད་ད་དེ། འདི་འདྲ་བོ་ཕྱིན་ན་765རེད་ཤག་འདི་དེ་ཙམ་མ་འདུག་ཨ། འདི་འདྲ་བོ་ཕྱིན་ན། དེ་ཡ་ག་འདྲ་ན་འདི་ཏག་ཏག་སླེབས་ཀྱི་རེད་ས་ལ། འདི། འདི་ཏག་ཏག་ས་སླེབས་ཀྱི་འདུག་ཨ། གལ་སྲིད་གཟུགས་པོ་ཐུང་ཐུང་འདྲ་བོ་ཡིན་ན། འདི་ཡིན་མ་བོ་འདུག་གི། འདི་ས་ལ་ཏག་ཏག་སླེབས་ཀྱི་འདུག་ཡིན་མ་བོ་འདུག་གི། ཨ་ནི་སེམས་ཁྲལ་ཆེན་པོ་མི་འདུག་འདི་དེ་རེད། མི་ཊར་350། འདི། འདི་མཐོ་ཚད་བྱས་ན་སིཊ་ཧའི་འདྲ་བོ་དེ་དེ་རེད་འདུག་ཨ། 765MM་ལ་དེ། དེ་ཕར་ཕྱོགས་དེ་805རེད་འདུག་ཨ། ཀི་ལ་སི་ཀི། འདི་དེ་ཙམ་མ་རེད། འདི་ཡི་དེ་གལ་སྲིད་གཟུགས་པོ་ལྔ་དང་ལྔ་ལས་འོག་ལ་ཡིན་པ་ཡིན་ན། ཨ་ནི་འདི་རྣམ་དག་ཁྱོན་ནས་མི་འདུག་ལ་ཡིན། དེ་འདྲ་རེད། ཕ་གི་དེ་100 350། འདི་རོ་ཉོ་ན། ཁྱོད་ཚོ་དེ། འདི་ལ་སྒོར་མོ་འདི་རེད། 208000། ཨ་འདི་རོ་རེད། ཨ་ནི་རང་ཚོ་གོང་བཅག་པ་ན། སེ་ཀེན་ཧེན་གོང་ཁྱེར་ར་ཁྱེར་ར་ཡོད། རྡོ་རྗེ་ཞོ་དེ་རྦད་དེ་ཆུང་ཆུང་ཆགས་འགྲོ་གི་རེད་དེ་ད། རྦད་དེ་གོམ་པ་སལ་ཐོན་ནས། དེ་དཔེ་མ་རེད། ལེན་པོ་ཡོད་རེད། ད་འདི་འདྲ་བོ་བྱས་ན་ཁྱད་ཆོས་གཙོ་བོ་ག་རེ་རེད་ཟེར་ན། ཐག་རིང་ས་ལ་འགྲོ་དགོས་ན་ཨ་ནི་རྐང་པ་སྔོན་ལ་ཕར་ཏོག་ཙམ་རྐྱོང་ས་འདུག་ཨ། ཨ་ནི་འདི་ཡ་ཏོག་ཙམ་རྐྱོང་ཨ་འདུག་དེ་ཡིན་དུས་ཙམ་པ་ག་ཚོད་ཐག་རིང་པོ་འགྲོ་དགོས་ན་སེམས་ཁྲལ་ཁྱོན་ནས་མི་འདུག་ཟེར། རྐང་པ་ན་དང་ལག་པ་ན་རྒྱབ་ན་ཚོ་མི་འདུག་ཟེར་གི་འདུག་ཧེ་དོ་སི་ཏི་ད་བཏང་རེད་རེད་ནི་ནས། ཡ། ཡག་པོ་འདུག་ད་འདི་རྒྱབ་ལོགས་བསྡད་ས་མི་འདུག་མ་རེད་སར་ད་འདི། འདི་སྦག་སྦག་ང་ཚོ་ཌྲིམ་ཅིག་རེད། ང་ཚོ་ཌྲིམ་རེད་ད་འདི། རྒྱབ་ལོགས་ཀྱི་འདི་མིན་ན་མ་རེད་སར་ད། རྒྱབ་ལོགས་སི་པོར་མི་འདུག་གི། ཡོད་མ་རེད། རྦད་དེ་ཐག་རིང་པོ་འགྲོ་མཁན་ན་འདི་སྐྱིད་པོ་འདུག་ལབ་ད། རྐང་པ་ཟེར་ཡ་དེ་སྐྱོང་བ་རེད་དོ། འདི་ལ་ཡ་ཅི་དེ་ན་གཞན་པ་དང་འདྲ་མ་རེད་ངས། འདི་ལ་ཡ་བཞག་དེ་དེ་སྐྱོང་དེ་གཞན་པ་དང་འདྲ་མ་རེད། ཀ་ལར་འདི་འོ་དེ། ཡག་པོ་ཡག་པོ་འདྲ་འདུག་འདི་ཧོས་འདུག་གཅིག་པ་གཅིག་འདི་ཡག་པོ་འདུག་འདི་སིམ་ས་པ་ཡག་པོ་འདི་མི་འདི་འདུག་ད་ཡོང་ཤོག་སྦག་སྦག་ཡོང་ཤོག་འདི་རེད་ཤག་ཧོས་འདུག 100 350། ཨ་འདྲ་ར་འདི་ཨ་འདྲ། འདི་འདྲ་བས་ན་དཔེ་ཡོང་མི་ཡོད་རེད་ད། ཡིན་ནའང་དུས་ཚོད་དུ་མི་ཊར་350་ལྟ་དེ་འདི་འདི། འདི་ཙང་འདི་ང་འདི་ཡོང་མི་འདུག་འདི། ཚོང་ཁང་མང་པོ་འགྲོ་ས་ལ་འདི་མི་མང་ང་འདི་ཙང་མང་པོ་འགྲོ་ས་ཚོ་མི་མང་། གྲོང་ཁྱེར་འདྲ་བོ་དེ་འདྲ་ལ། སྦག་སྦག་བདེ་བོ་ཡོད་རེད་ད་འདི་སྦག་སྦག་ཡོད། ཡོང་མོ། ས་བ། འདི་ས་བ་མེད་ན་ས་ལ་ཐུག་འདུག་ཟེར། འདི་སྦག་སྦག་ས་བ་དེ་བདེ་བོ་རེད། འདི་ཉོ་ན། སྦག་སྦག་ནི་ད་བུ་ལེ་ཊི་གོང་ཁེ་ཆེ་དེར། 101000། ཡང་200,000་སྐོར་དུ་འགྲོ་གི་རེད་ད་དེ། 2000། འདི་ལ་ཡོད། ཊོབ་མོ་ཊར་ཟེར་མཁན་ད་ཅིག་མང་པོ་འདུག་བེ་སི་ཊི་མོ་ཊར་ཟེར་གོང་ཁེ་ཤོས་བུ་ལེ་ཊི་གོང་ཁེ་ཤོས་དེར། ང་ཉི་མ་འདི་དང་ཚོད་པའི་མི་འགྲོ་ཡིན་པ་སྦག་སྦག་ཡོད་དེ་འོ་དེ་པི་ཏི་ཨལ་དུ་ཡོད་པེ་རེད། འདི་དེང་སང་འདི་མང་ཆེ་འདི་བྱེད་དོ་ཡ་རེན་ལ་བྱེད་དོ། རྡོ་རྗེ་བཞག་ན་དུ་ཆུང་ཆུང་གྲངས་རེད། པི་རེ་པེ་གོ་ད་ལ་ད་འགྲོ་ཡ་པི་རེ། ད་ལུག་ཆུང་ཆུང་འདྲ་བོ་དང་ཡང་ཤ་ཤིག་ཤ་འདྲ་མེད་མཁན་འདྲ་བོ་ད་དེ་འདྲ་ཡིན་པ་ཡིན་ན། ཨ་ནི་བུ་ལེ་ཊི་ལ་འདོད་པ་ཞེ་པོ་ཡོད་མཁན་ན་འདི་ཉོ་བཞག་ན་འདོད་པ་ཏག་ཏག་ཁེངས་འགྲོ་གི་རེད་དེ། ཨ་ནི་བཞོ་བདེ་པོ་ཡང་མོ། ཨ་ནི། འདི་ལ་འདི་འདུག་ག་ལོ། སྟབས་བདེ་པོ་ཞེ་པོ་རེད་ཤག་མོ་ཌི་ཕའི་བྱས་ཡོད། མོ་ཌི་ཕའི་བྱས་ཡོད། མོ་ཌི་ཕའི་བྱས་ཡོད། ཨ་ནི་ལོ་ཆེན་པོ་ཆེན་པོ་ཚོ་ཞེ་དྲག་འདི་ལེན་པོ་ཡོད་མ་རེད། ལོ་ཆུང་ཆུང་ཚོ་ལོ་ཆུང་ཆུང་དཔེ་ལེན་པོ་ཡོད། འདི། ལོ་ཆུང་ཆུང་ལ་དཔེ་ལེན་པོ་ཡོད། རེས་སྤེ་རེ་ཡག་པོ་འདུག་ལྕགས་སྐམ་པོ་དང་ཁར་བཏང་ན་ལེན་པོ་རེད། བུ་ལེ་ཊི་བཏང་ན་ཡང་ལེན་པོ་རེད། འདི་གང་རེད། འདི་གང་བཞག་དེ། མ་རེད། འདི་གང་བཞག་དེ། ན་གི་ད། ད་ད་འདྲི། ད་ད་འདྲི། ད། ཡང་འདི་ཡོད་རེད། ད་འདི་གཞན་ན་ཚ་ཤོས་འདི་འདི་ལ་ཅི་ལྟ། ཡག་པ་གི་ཤོད་ན་ག་འདྲ་འདུག་དེ། ངོ་དེ། ད་འདི་ཡ་འདི་ཡ་བུ་ག་ད་ད། ཏག་ཏག་གོམ་པ་སལ་ཐུག་འདུག་ད་ཁོ་རང་ལ་ཧའིཊ་5.6་རེད། ད་གི་ཉོ་དེ། ཉོ་གི་སེང་གི། སེང་གི་ན་ཉོ་གི་འགྲོ། ཨོ་དེ་རེད་ཤག་གལ་སྲིད་གཟུགས་པོ་ཐུང་ཐུང་འདྲ་བོ་ཡིན་པ་ཡིན་ན་གཟུགས་པོ་ཡོད་རེད། དེ་མིན་ནས་གཟུགས་པོ་རིང་པོ་ཡིན་པ་ཡིན་ན་ཡང་། ཐག་རིང་པོ་འདྲ་བོ་སྐོར་ར་རྒྱབ་ནས་འགྲོ་དགོས་མཁན་ཡིན་ན། ཨ་ནི་འདི་བདེ་པོ་ཞེ་དྲག་འདུག་ཟེར་གི་འདུག་མའོ་དེ་དེ། འདི། ཨ་མ་གེ་དེ་ད་ཨེ་མའོ་དེ། འདི་རྐང་པ་ཏག་ཏག་སལ། འདི་ད་ཨེ་མའོ་དེ། ཨ་རམ་རེད་དོ། འདི་ལང་ན་ཡོད་ཐུག་ཐུག་འདུག་གེ། ལང་ན་ཡོད་ཐུག་འདུག་ད་འདི་ཡོད་རེད་ད་འདི། དེ་ཡ། ཏག་པའི་སྦག་སྦག་སུ་པར་མི་ཆོར་ལ་ད་དེ་ཨན་བོག་སིང་རེད་ད་དེ། ག་ལེ་རེད་ད་ག་ལེ་རེད་ག་ལེ་རེད་ད། དེ་མོ་གཉིས་ཡོད་རེད་ད། འདི་ཏོ་ཡོད་རྫིག་པོ་རེད་གི། འདི་ངའི་དེ་ཌྲིམ་བའིག་འདི་རེད་དེ། 800000་ད་ཡིན་ན་ཁ་ཅིག་ 500000་ཟིན་གི་རེད། འདི་ལ་500000་མ་ཟིན་ཟེར་རེད། དེ་གི་ཤོར་ཊི་ག་དེ་ལ་500000་མ་ཟིན་ཟེར་རེད། ཡ། ཡོད་ར། ཆུ་གཙང་པ་ཡིན། དེ། སྦག་སྦག་དེ་ཡོད་རེད། སྦག་སྦག་དེ་བྲོ་བ་ཡོད་ད་དེ་ད་ང་གཏོང་དངོས་གནས་སུ། ད་ངའི་དེ་ཌྲིམ་བའིག་འདི་རེད་ད། རེད། ཉོ་ཐུབ་ན་སྦག་སྦག་འདི་རེད། ཉོ་མ་ཐུབ་ན་ད། རེད། གལ་སྲིད་འདི་ཉོ་མ་ཐུབ་ན་དེ་ཉོ་ན་གཅིག་པ་རེད། བཟོ་ལྟ་དང་མིང་དང་ཚང་མ་གཅིག་པ་རེད། འདི་སུ་པར་མི་ཊོར་ལ། འདི་ག་ཅིག་ཁ་རེ་སའི་ལེན་སར་གཉིས་ཡོད་རེད། སའི་ལེན་སར་གཉིས་ཡོད་རེད། སའི་ལེན་སར་གཉིས་ཡོད། ཁོ་རང་འདྲ་བ་ན་ད་ལྟ་ 5.5་རེད། 5.6། 5.6། ད་ང་འདྲ་བོ་བྱས་ན་ཕལ་ཆེར་རེད། ང་ཚོ་ནི་ཏིས་ཨ་མ། 5.7་རེད། མཐོན་པོ་དང་། གྱོང་མི་འདུག་ཡ། གྱོང་ཡོད་མ་རེད། ལྗིད་ཁོག་འདུག་འདི་དེ་ཙམ་མཐོ་བ་ཡོང་ངེས་འདྲ་བོ་ཞིག་འདུག दिल तो पागल ཤོར་གང་འདི་གཉིས་གཅིག་པ་ར་ཅི་ད། ཨིན་ཇི། བིར་གི་སེ་ཀེན་ཧེན་སྦག་སྦག་བསོད་ནམས་ཚེ་རིང་ཅིག་སྦག་སྦག་གོ་ན་ཕེ་སི་ལ་ཡ་བིར། འོ་དེ་སྙིང་རྗེ་མོ། འདུག་འདུག་འདུག་དེ་ཨིན་ཊར་སེབ་ཨིན་ཇི་གཅིག་པ་རང་ཚོ། སེ་ཀེན་ཧེན། 650་རེད། སུ། མ་རེད། བསོད་ནམས་ཚེ་རིང་སྦག་སྦག་ལོག་པ། བི་ཊི་ཨེས་ལ་ཅིག་ཡོད། ད་དེ་སྦག་སྦག་ག་ཚོད་དགོས་དེ་ཧང་སང་ཡར། སོ་དེ་རིང་འདི་ལ་དབང་ཡོད་རེད་ཟེར་ང་ཚོ་དེ་དབང་རེད་རེད། ཨ་ནི། ཨ་ནི། ཨོ། ད་དེ་ནི་ཕོ་གསར་འདྲ་བོ་དེ་འདྲ་ཡང་རྒྱུ་ག་ལ་ཞུ་བ་དགའ་ངེས་ཡིན་ན། ཀེ་ཊི་ཨེལ། འབྲུག་ལ་དེ་རེད་དོ། ད་འདི་རྒྱུག་ཤ་ལས་དགོས་ན་དང་པོ་རེད། ཀེ་ཊི་མོ་གོ་ལ། ད་ཚོས་གཞི་འདྲ་མི་འདྲ་འདུག་ཨ། ཨ་ནི་ཡང་དམག་མི་ཀ་ལར་ལ་དགའ་བོ་ཡོད་མཁན་དེ་འདྲ་ཡིན་ན་དམག་མི་ཚོས་གཞི་དེ་འདྲ་འདུག་ཨོ་ལགས་སོ། ཐུགས་རྗེ་གནང་། ད་དེ་རིང་གི་སྦག་སྦག་གི་སྐོར་གྱི་བརྙན་ཐུང་དེ་དེ་ག་ཡིན་པ་བྱས། ཨ་ནི་བརྙན་ཐུང་རོགས་པ་བྱེད་མཁན་ཨ་ནི་ཆུ་ཚོད་95་དང་ཊི་བེ་ཊི་རྡོ་རྗེ་དང་ཟླ་བ་སྒྲོལ་མ་དང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་སྦག་སྦག་སྐོར་ལ་ད་ཅིག་དོ་སྣང་ཡོད་མཁན་འདྲ་བོ་དང་སྦག་སྦག་ཉོ་འདོད་བྱུང་མཁན་འདྲ་བོ་ཡིན་པ་ཡིན་ན། ཨ་ནི་ངེད་ཀྱི་བརྙན་ཐུང་འདི་ལ་གཟིགས་པ་ཡིན་ན་དེ་ནང་ལ་ཡང་གཟིགས་ཚད་ག་འདྲ་འདྲ་བོ་ཞིག་ལེན་པའི་ཡོད་དོ། སྦག་སྦག་ག་འདྲ་ལེན་པའི་ཡོད་བསམ་ས་ཚང་མ་ཕལ་ཆེར་ཧ་གོ་ཐུབ་ཀྱི་རེད་བསམ་གྱི་འདུག་ང་ཚོ་གཟིགས་ཚད་ལ་ལྟ་ནས་སོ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 ་གཟིགས་ཚད་ག་ཚད་ཡིན་མིན་ཧ་གོ་ར་དེ་ལ་ཚད་རྒྱབ་བཞག་ན། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་དེ་ལ་དགའ་རྟགས་གནང་རོགས་གནང་། ཐུགས་རྗེ་ཆེ་གནང་ཞུ་གི་ཡིན། ས་སི་ཀ་རི་གར་ས། ཨོ་ཡ། ཨོ་དེ་དང་རྒྱུ་སྐོར་དང་ཨ་ནི། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། མཆན་བྲིས་རོགས་གནང་། རྒྱུ་སྐར་གནང་རོགས་གནང་། ཚོགས་ཞུགས་གནང་རོགས་གནང་། ཨ་ནི་དགའ་རྟགས་གནང་རོགས་གནང་། ལགས་སོ། ཨོ་ལགས་སོ། ད་ག་རང་རེད། བི་རི་ལ་ཕྱོགས་ནས་ཕེབས་མཁན་ཡིན་ན་ཡིན་ན། ཇ་གི་སྐོར་ལ་ཞུ་དགོས་ཡ་ཁྱོན་ནས་མེད། ཨ་ནི་ལེ་ཧྥེ་འདྲ་བོ་ཟ་འདོད་ཡོད་མཁན་ཡིན་ན་དང་པོ་དེ་འདི་ལ་ཡོད། ཨ་ནི་ཇིན་ཇར་ལེ་མོན་དང་གར་ས། སྤོས་ཇ་དང་མངར་ཇ་ཚོ་ནི་རྩེ་གྲས་དེ་ག་བ་རག་གི་རེད་ཟེར་ན་འདི་ལ་རག་གི་རེད་ཞུ་གི་ཡིན། ལགས་སོ། འདི་ལ་རག་གི་རེད་ཞུ་གི་ཡིན། ཞིམ་པོ་ཡོད་དམ་མེད། ཆུ་ཚོད་95་ལ་སྐད་ཆ་དྲིས་ཏེ་ཧ་གོ་གི་རེད། རྙིང་པ་རེད་ཅེས་ལབ་དེ་རེད། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ལགས་སོ།